ཨོ་ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་ལ་འོ་དྲན་དེ་རིང་གི་བརྙན་ཐུང་འདི་ཏིས་ག་ལོ་རེད་ད། སེམས་པ་སྐྱོ་གི་གནས་སྟངས་རུ་ཆགས་བསྡད་ཡོད་རེད་ཡ། སེམས་པ་སྐྱོ་བའི་གནས་སྟངས་ག་འདྲ་རུ་ཆགས་ཡོད་ལབ་ན། ནམ་རྒྱུན་ནས་ངེད་ཀྱི་ང་དང་ང་རང་སྐྱེ་དམན་གྱི་དེ་ག་རེ་ཟ། ཁྱི་ཕྲུག་ཚོ་ཁ་ལག་སྤྲད་པར་འགྲོ་གི་འདུག་ཨོ་ཁྱི་ཕྲུག་དེ་རིང་ཁ་ལག་སྤྲད་པར་འགྲོ་གི་མི་འདུག་ག་རེ་བྱས་སོང་ལབ་ན་མི་འདུག་ང་ཚོ་འགྲམ་ལ་ཁྱི་ནག་པོ་ཞིག་སླེབས་འདུག་ཁྱི་ཕྲུག་ཆུང་ཆུང་ནག་པོ་ཞིག་འདུག་བརྙན་ཤར་བ་དེ་ལ་ངེད་ཀྱི་བི་ཌི་ཡོ་ཤར་བ་ར། ཁོ་རང་ཚོ་ཁ་ལོ་ད་འདས་གྲོངས་སུ་ཕྱིན་ས་ཞིག་རེད་བ། ཨ་ནི་ང་ཚོ་འོ་མ་ཉོ་ས་ཅིག་ཡོད་རེད། ཨ་ཅེ་དེ་ཚོང་ཁང་དེ་འགྲམ་ལ་སྐད་ཆ་དྲིས་དུས་མོ་རང་གིས་ལབ་སོང་། ད་ཅོ་ཅོ་ལབ་སོང་། དེ་རིང་ཁྱོད་རང་ཚོ་ལ་བེཌ་ནིའུ་སི་ཡོད་ས་ག་རེ་ལབ་དྲིས་སོང་། ག་རེ་ཆགས་སོང་ལབ་ར། ཨ་ནི་ཁྱི་ཕྲུག་ནག་པོ་ཁོ་དེ་ཤི་ཚར་སོང་ཟེར་ར། ཨ་ནི་ངས་ལབ་ར། ང་གཉིས་ཀ་ཨ་ལས་ག་འདྲ་ཤི་སོང་ལབ་ར། ཨ་ནི་མོ་གིས་ཟེར་རེད་ལ་དེ་ག་ལེ་རེད། མོ་ཊ་གི་དུས་ཚོད་བྱེད་མི་འདུག་ཁོ་རང་འདི་ཤི་སོང་འདི་ལབ་སོང་། ཨ་ནི་འདི་སྐད་ཆ་དེ་གོ་བ་དང་ང་རང་གཉིས་བེད་ཁོ་རང་ད་ཧང་སང་། དེ་ནམ་ཆ་རྒྱ་སུ་རུ་རུ་བ་རུ་མི་ཤ་ཆི་དེ་ནམ་རུ་ཆ་ཁ་ཆེ་ལ་ནི་ཁྱི་ཕྲུག་དེ་ང་ཚོ་བེད་ཁོ་རང་སྙིང་ནས་དཔེ་ཉེ་བོ་བྱེད་ར། ཨ་ནི་ཁ་ཚ་ཁོ་རང་གཅིག་པུར་ད་བསམ་བློ་བཏང་དུ་ར། ང་ཚོ་ཁྱི་ཕྲུག་མང་པོ་དང་ཁྱི་ཕྲུག་མང་པོ་ཆ་ཚང་མི་འདུག་ང་ཚོ་འགྲམ་གླིང་མ་རེད་ཡ། ཁོ་རང་གཅིག་པུ་སྙིང་རྗེ་ཤ་ཚ་ལེ་མི་འདུག་ང་ཚོ་ཡིན་དུ་རྩེད་མོ་རྩེ་བ་ལས་ཨ་ནི་ང་ཚོ་མོ་གི་པང་ལ་བཀྱག་ཨ་འདྲ་བཞག་སྣ་ཐུག་ཨ་འདྲ་བྱས་ནས་རྩེད་མོ་རྩེ་བྱེད་ཨུ་ཐུག་བྱེད་བྱེད་མི་འདུག་ཨ་ནི། ཁ་ལོ་ཁ་ལག་སྤྲད་འགྲོ་དུས་ག་དུས་ན་ཁོ་མཐོང་དུས་ཡ་མིག་ན་ཡ། ཁོ་ཡོད་དྲན་གྱི་མི་འདུག་ང་ཚོ་བེད་ཁོ་ར་སེམས་པ་སྐྱིད་པོ་མ་འགྲོ་གི་ཡ་ཉི་མ་རྟག་པར་ཡ། ཨ་ནི་དེ་རིང་འདུག་སེ་འདྲ་བྱུང་མ་སོང་ར་དངོས་གནས་ར། དེ་རིང་འདུག་སེ་འདྲ་མ་བྱུང་དུས་མི་འདུག་སེམས་པ་དཔེ་འདི་ཆ་སི་ཁ་ལོ་ར་ད་ནམ་ལེགས་ར་ད་བེད་ཁོ་ར་སྡུག་ས་དཔེ། ཁ་ལོ་ད་ཁག་ཏི་ཡ་བྲོ་བ་ཁག་ཏི་རུ་ཅིག་ཚོར་རེ་བྱོས། སེམས་པ་ཡོད་དེ་ཆ་སི་ཡ་ཁ་ལོ་ད་ཨི་མོ་ཤན་ཡ་ཀོན་ཊོལ་བྱེད་མ་ཐུབ་ཅིག་འདྲ་རུ་ཆ་སི་ཡ། མོ་རང་འགྲོ་ན་གཞུང་ངུ་སི་ཡ་ད་རེ་ཡ་ཡོད་མང་པོ་ངུ། ངས་ད་ངུ་མ་རེད་ད་སྨོན་ལམ་རྒྱག་ལ་ཨ་ནུ། ཁ་ཅིག་ནས་ད་ངུ་ཡས་རང་རེད་ཤག་ཁ་ཅིག་ན་ན། ཨ་འདྲ་སྐད་ཆ་འདྲ་གོ་ཚ་ཐུབ་མི་འདུག་ཁོ་ཅིག་རོ་ཡི་ཁ་ལོ་ད། ཁྱི་ཕྲུག་དེ་གི་རོ་ཡི་མཐོང་ཡ་མི་འདུག་ཡ། ཁྱི་ཕྲུག་དེ་ཨ་ནི་ཤི་ཚར་གི་རོ་ཡོད་ར། ག་བ་ཡོད་ར་སྐད་ཆ་དྲིས་འགྲོ་དུས་རྒྱ་གར་དེ་ཚོ་ཁ་མང་ཆེ་ཧ་གོ་མི་འདུག་ཡ། ཨ་ནི་འོ་འདི་གི་ཏིས་དེ་ལས་མང་ཡང་ཏིས་སེམས་པ་སྐྱོ་ཡི་གི་གནས་སྟངས་རུ་ཆེ་གཞན་པ་རོ་རོ་ང་ཚོ་ལ་ཁ་ལོ་ང་ཚོ་ལག་པ་རག་ན་ང་ཚོ་དེ་ས་ལ་དེ་གར་ས་ས་བ་ལ་དེ་འབུབ་བཞག་ཡོད་ར། འོན་ཏེ་དེ་སེམས་པ་རུ་སྐྱོ་བ་རུ་ཆགས་སོང་ཡ། གཞན་པ་ད་ཁྱི་ཕྲུག་གཞན་པ་ཆ་ཚང་མ་ཤི་ནས་དེ་ཁུ་སིམ་ད་རིང་གཅིག་མ་འདྲ་འགྲོ་བསྡད་དེ་ཞིག་སྙིང་རྗེ། ཁོ་རང་ཚོ་གི་སྤུན་ཀྱག་ཅིག་གྲོངས་རེད་ཧ་གོ་རྗེས་གཅིག་གཅིག་ཡོད་ཡ། ཝའིབ་སི་སྐོར་ལོགས་ཀ་རེད་ཤག་བེད་ཁོ་ཁོར་ཡུག་རུ་ཙམ་ཏིང་ཏིང་གཅིག་ཡོད་སེཌ་མོ་མེན་ཊི་ཅིག་ཡོད་འོན་ཏེ་རེད་ཤག་ར། ང་རང་ཡིན་ན་དཔེ་འདི་ཆ་སི་ད་འོན་ཏེ། ཨ་ནི་ད་བརྙན་ཐུང་འདི་བརྒྱུད་ནས་ག་རེ་ལབ་ཡིན་ལབ་ན། ཨ་ནི་ཚང་མ་ལོ་ད་དངོས་གནས་ད། སྦག་སྦག་རུ་ད་ཁ་ལོ་ད་ག་རི་རུ་བཏང་དུས་མི་འདོད། ཁྱོད་རང་ཚོ་ལ་འགན་ཤུགས་ཆེན་པོ་ཅིག་ཡོད་དྲན་རོགས་ཅིག་སྐུ་མཁྱེན་ལོ། སྦག་སྦག་དང་སྤུ་གུ་ཁ་ཤས་ཡོད་རེད་ད་སྦག་སྦག་ད་བུ་མོ་ལ་དབྱིངས་ཤེས་ཆེད་དུ་བུ་མོ་འདི་ཚོ་ལ་ཡོད་རེད་ད་འདི་དེ་ང་རང་ཡང་ཕྱིན་མྱོང་རེད་ད་དེང་སང་སྤུ་གུ་ཡང་ཡང་སི་ཊར་འདི་ཚོ་ཡོད་ར། ཁོང་ཚོ་གིས་ད་འདི་ཚོ་འཐུས་ཤོར་ཤོར་གི་འདུག་ཡ་འདྲའི་ཁ་ལོ་ད་སྣང་མེད་ག་ལ་ཡོད། སྦག་སྦག་ཟན་བཏང་འགྲོ་ཡ་འདུག་ད་འདི་གིས་སོ་སོ་གཅིག་པུ་སྲོག་ལ་ཉེན་ཁ་མེད་པ་བྱས་མི་འདུག་མི་གཞན་པ་ཡང་སྲོག་ལ་ཉེན་ཁ་ཐུག་འདུག་རེད་དྲན་གི་འདུག་འོན་ཏེ་སྦག་སྦག་དང་མོ་ཊ་འདི་ཚོ་ག་རེ་ག་དུས་བཏང་ན་མི་འདུག་ག་ལེ་ཕྱིན་ཏེ་བཏང་རོགས་བྱེད་ཡིན་ལས་ད་ང་རང་གིས་ད་འདི་རི་ཀུ་ཨེ་སི་ཊི་བྱས་ར་ཚང་མ་ལ་ཡ། སོ་སོ་ག་ལ་སྦག་སྦག་ཅིག་དེ་ལྡེ་མིག་བརྒྱུད་ཚར་རྗེས་ལ་ག་རི་ལྡེ་མིག་བརྒྱུད་ཚར་རྗེས་ལ་ཊ་རེག་ཊར་ལྡེ་མིག་བརྒྱུད་ཚར་རྗེས་ལ་ཁྱོད་རང་ག་ལ་འགན་ཤུགས་ཆེན་པོ་ཅིག་ཡོད་དྲན་རོགས་བྱེད་ལོ་ཚང་མ་ལ་འོན་ཏེ་ལ་ཡིན། ཨ་ནི་མང་ཆེ་ད་དྲན་པ་བརྗེད་ཀྱི་འདུག་ཨ་རེད་འགྲོ། ཨ་ནི་ནང་གི་མི་ཁྱི་ཕྲུག་ལས་ལ་སོགས་པ་འདྲ་འགྲོ་ཆ་དུས་མི་འདོད། རྫི་བཞག་དུས་མི་འདོད། ཨ་ནི་ཨ་ཁ་ལ་ཟེར་ན་ཕྱི་དྲགས་ས་རེད་ཡ། འོན་ཏེ་འོན་ཏེ་ད་འདྲ་འགྲོ་ཆ་དེ་ཞིག་རོ། ཨ་ནི་ང་ནི་སེམས་པ་ཁ་ལོ་ད་མ་བཟོད་ཅིག་ད་ད་རིང་བརྙན་ཐུང་འདི་བཟོས་ཡོད་རོ། ཨ་ནི་རྒྱབ་ལྗོངས་ཀྱི་གཞས་དེ་ཚོ་ཏིས་སྐད་ཚ་བོ་ཡོད་དུས་ཏིས་དགོངས་པ་མ་ཚོམ་ལན་ད་ཏིས་ཅེས་ཁ་ལོ། ངའི་བརྙན་ཐུང་འདི་ཏིས་མ་འདྲ་འགྲོ་ཆེ་ཡོད་ཡ། འདི་ཏིས་དགོངས་པ་མ་ཚོམ་ལན་ཡིན། ང་ཚོ་ཁྲོམ་ས་སླེབས་དུས་ད་བརྙན་ཐུང་འདི་མ་བཟོས་ཀ་མེད་འགྲོ་ཆགས་སོང་། འོན་ཏེ་གི་ད་ཁོ་རང་དུས་ད་རང་ཚ་ད་སླེབས་ཡོད་མ་ར། ཡིན་ནའི་ད་ང་འགྲོ་ཡིན་ན་ད་ཁ་ལོ་ར་ད། ད་ལྟ་འདི་ལ་ཚོང་རྒྱག་སའི་ས་ཆ་དེ་སླེབས་ར། ཚོང་རྒྱག་སའི་ས་ཆ་དེ་སླེབས་དུས་མི་འདི་ཉིན་མོ་ལ་ཁ་སང་རང་ལ་ཡིན་ད་ད། རྗེས་མ་ད་འདི་གཡུག་ནས་འདི་ཁྲོམ་ས་དེ་བཞག་འགྲོ་དུས་མི་འདུག་ད་ནག་རིལ་དེ་དེ་ཆེན་པོ་བྱས། ནག་རིལ་དེ་ང་རང་གཉིས་དཔེ་དགའ་བོ་ཡོད་ར། འོ་འདི་རང་ལ་གནོད་པ་སླེབས་ཡོད་འགྲོ། བར་ཆད་སླེབས་ཡོད་འགྲོ་ཡ། ཨ་ནི་ང་ནག་རིལ་དཔེ་དྲན་སར་ལེན་པ་རྗེས་མ་འགྲོ་དུས་ཙམ་པ་ཡ། ཨ་ནི་ད་ཉི་མ་གཉིས་ཅིག་ཏག་ཏག་འོ་རེ་འདྲ་དེ་འདྲ་ཆགས་འགྲོ་ཡ། འོ་འདི་སེམས་པ་ཤི་དངོས་གནས་འོ་རེ་ཡོད་ཡོད་འདུག་ཅིག་སྐྱོ་སོང་ཡ། ང་འདི་ཁ་ལ་དྲང་པོ་བཤད་འོ་ར། ང་རང་གི་བར་དང་གཉེན་ཉེ་ཚན་དུ་གྲོང་པོ་དང་སྡེ་གྲོང་དུ་ཕྱིན་དུས་འདི་གམ་ཁ་ལོར་དང་ང་འདི་སེམས་པ་ཧེ་བི་འདི་ཆགས་ཀྱི་མེད་ར། ཚང་མ་སེམས་ཅན་དེ་ཚོ་འདི་ཁ་ལོར་དང་སེམས་ཅན་མཉམ་དུ་ཨེ་ཊེཆ་མེན་ཊི་སླེབས་དུས་མི་འདུག་སེམས་ཅན་དེ་ཚོ་འཛམ་གླིང་དུ་བཞག་འགྲོ་དུས་མི་འདུག་གང་ཞིག་ད་ལོགས་ཀ་རེ་ཞིག་ད་སེམས་ཀྱི་ཚོར་སྣང་ལོག་རེ་ད་སེམས་ཀྱི་སྡུག་ཅིག་ཡོད་ར། སེམས་ཀྱི་སྡུག་བསྔལ་ཅིག་ཡོད་ར། འོ་འདི་རྦད་ལོགས་ཀ་རེ་ཞིག་ཡ། མི་དང་སེམས་ཅན་བར་དཔེ་ཁྱད་པར་འདུག་ཡ། འོ་འདི་ལན་ཡོད་ར། ཨ་ནི་ང་ཚོ་གཙོ་བོ་འདི་ད་ང་ཚོ་མི་དེ་ཚོ་ལ་བསམ་བློ་ཡོད་ར། སྦག་སྦག་དང་ག་རེ་ཡིན་ནའི་ད་བཏང་དུས་ཙམ་པ་ད་འགན་ཤུགས་ཆེན་པོ་ཅིག་ཡོད་དྲན་གྱི་མི་འདུག་ག་དུས་གཟབ་གཟབ་བཏང་རོགས་བྱེད་ལན། ཨ་ནི་རང་ལ་སྨྱོན་པ་འགྲོ་བཏང་འགྲོ་ཡ་སོགས་འདྲ་འགྲོ་མ་བྱེད་རོགས་བྱེད་ལན། ཁ་ཅིག་ལ་ནི་འདི་ཁྱོད་རང་གཅིག་པུ་སྲོག་ལ་ཉེན་ཁ་མེད་པ་བྱེད་ར། མི་གཞན་པ་ཉེན་ལ་སོ། ལམ་ཁ་ཉི་མ་སྤུ་གུ་འདི་ཚོ་རྩེད་མོ་རྩེ་ནས་ཡ་ལམ་ཁ་ཉི་མ་ལ་ཧོབ་ཏ་ལ་འདི་ཚོ་ཡོང་སྲིད་པ་རེད། ཨ་ནི་ཁྱོད་ནོར་འཁྲུལ་རེད། ཁྱོད་ནོར་འཁྲུལ་རེད་མེད་པ་བྱེད། སྦག་སྦག་ལ་འདི་ཚོ་དལ་པོ་ལྷོད་ལྷོད་བཏང་ན་མི་འདོད། ཨ་ནི་སོ་སོ་ལག་པ་ལ་ཡོད་ར། ཀོན་ཊོལ་དེ་ཡོད་ར། ཨ་ནི་གནོད་སྐྱེལ་དང་ག་རེ་ཡིན་ནའི་སོ་སོ་ལ་ད་ལ་ས་བར་ཆད་ལས་ཡོད་ར། བར་ཆད་ལས་ཀྱི་ད་ཅང་སེ་སོ་སོ་ཉུང་བ་ཡོད་ར་དྲན་གྱི་འདུག་འོ་འདི་གི་སེམས་ལ་བཞག་རོགས་བྱེད་ལབ་ཡིན། ད་ད་རིང་གི་ད་རིང་ང་ཚོ་ལ་སེམས་སྡུག་བྱུང་སོང་ཡ། ག་ཅི་ལབ་ན་ང་ཚོ་གི་ད་སྤུ་གུ་འགྲོ་རེད། ད་ཤ་ཚ་ཉི་མ་ད་ཨ་ཕ་དང་ཁོ་རང་རང་དྲན་གྱི་འགྲོ་གི་ཡོད་ར། ད་ཁྱི་ཕྲུག་མང་པོ་ད་ཕ་ལ་ཁྱི་ཕྲུག་མང་པོ་ཡོད་རེད། དེ་ཡིན་པས་ན་ཁོ་རང་དངོས་གནས་ཁོ་རང་དམིགས་སུ་བཀར་ནས་མིན་ཏེ་ང་ཚོ་ལ་དཔེ་དགའ་བོ་ཡོད། དཔེ་དགའ་བོ་ཡོད། ཁོ་རང་ང་ཚོ་ལ་དཔེ་དགའ་བོ་ཡོད་ཅེས་སྔ་མ་དེ་འདུག་དཀྲུག་བྱས་ང་ཚོ་འགྲམ་ལས་རྩེད་མོ་རྩེ་བ་ལས་ང་ལ་སྐད་རྒྱག་སྙིང་རྗེ། འོ་འདི་ཏིས་དྲན་བྱུང་། ཏིས་མ་གཏོགས་ཡོད་ཡོད་དྲན་བྱུང་། ད་ཁ་ལོ་ད་མེ་མོ་རི་རང་ཆ་འདི་ཟེར་ངེད་ཀྱི་གཉེན་མང་པོ་སླེབས་ཡོད་ར། ད་ནི་ང་ག་རེ་སེམས་ལ་འགྱོད་པ་ཡོད་ལབ་ན་མི་འདོད། ཁ་སང་མོ་དེ་མོ་ལོར་ད་ཁོ་ལོར་ད་ད་དེ་ལྟ་རག་མ་ཟེར། ཕོ་རེ་མོ་རེ་འོ་འདི་ཡག་པོ་ལྟ་རག་མ་ཟེར་སྙིང་རྗེ་དྲན་ནས་མི་འདོད། ད་ཕོ་ཡིན་ས་ཕལ་ཆེར་ཡ། ཁོ་རང་འདི་ག་ལེ་རེད། གད་སྙིགས་མཉམ་དུ་རྩེད་མོ་རྩེ་དེ་ཞིག་ང་ཚོ་ཉི་མ་གཅིག་ཁ་ལག་སྤྲད་ཨ་ལི་དེ་མི་འདོད། ཤོག་གུ་ཅིག་མོ་ར་ཟ་དེ་ཞིག་མི་འདོད། ཟ་དེ་ཞིག་ར། ང་ཚོ་ཐར་མོ་ནས་སླེབས་ར། ཨ་ལོ་གི་འདི་དེ་ཞིག་བེད་ཁོ་ར་གཟུགས་པོ་པུ་ར་འདམ་པ་རེད་ཤག་གཟུགས་པོ་པུ་ར་འདམ་པ་རེད་ཤག་ཨ་ནི་ཨ་ལོ་རྒྱ་ཆེ་མི་འདོད་ཤོག་གུ་དེ་ཟ་ནས་འདི་དེ་ཞིག་ར། དེ་དུས་ང་ལག་པ་ལ་ཅ་ལག་མང་པོ་འཁྱེར་ཡོད་ཡ། ཚོང་ཁྲོམ་ས་ལ་འདུག་སླེབས་དུས་ཅ་ལག་འཁྱེར་ཡོད་ར། ཨ་ནི་ཟ་དེ་དུས་མི་འདོད་ག་བྱས་སི་ལབ་ན་མི་འདོད། ལྟ་སྟངས་བྱས་ར་སྙིང་རྗེ་མོ་དཔེ་ལྟ་དེ་ཤི་བན་འདྲ་འགྲོ་ཡ། མ་ཉལ་ར་ཁ་ལ་ཤོག་ཟ་གི་ཟིག་མི་འདོད། ང་ལ་ལྟ་སི་ར། ང་རང་གཉིས་ལྟ་སི་ལྟ་སི་ར། ང་རང་གཉིས་ཡག་པོ་ལྟ་སི་སེ་ཀན་གཉིས་ལྟ་སི་ར། གཉིས་ཡག་པོ་ཅིག་ལྟ་སི་ར། བྱས་ལ་ངོ་ཤེས་ར། རྒྱུག་ནུ་རྒྱུག་ནུ་བར་ལས་བྱ། སྙིང་རྗེ་ཐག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 ་རྒྱུག་ལས་ང་མ་ནི་ཕྱི་ར་སྙིང་རྗེ་ལས། འོ་འདི་མོ་མེན་འདི་ད་ང་འདི་ཁ་ལོར་ད་འགྱོད་པ་ཞུ་སྐྱེས་ཟེར། མོ་མེན་འདི་ཀེབ་ཅར་བྱེད་དགོས་དྲན་ཟེར། ངས་མོ་ལས་ལན་རོ། འདི་ཀེབ་ཅར་བྱས་རག་མ་ཟེར་ར། ད་རེས་ངའི་ལག་པ་ལ་ད་ཅ་ལག་རུ་མང་པོ་ཡོད་དུས་ཀེམ་ར་ལག་པ་ལ་ཡོད་མ་རེད། སྟོན་ཆོག་ཆོག་མེད་དུས་མི་འདུག་མོ་མེན་འདི་དཔེ་མི་སྲིད་ཟེར། ད་ཁ་བྲལ་གོ་སང་ཉིན་འདི་ལ་ཁོ་རང་འདུག་སེ་འདི་ཁ་ལོར་འདི་ཆེ་གི་ཡོད་མེད་ཧ་གོ་ར། མོ་རང་འགྲོ་ཡོད་ན་འདི་འགྱོད་པ་སྐྱེས་དེ་ཤག་ཁ་ཅིག་སྙེ་མ་ནི་འདི་ཡ་མོ་རུ་ཁར་ས་ཁྱི་ནག་རིལ་འདི་གཅིག་པོ་ཡ་བཀྱག་བྱེད་མི་འདུག་ང་ཚོ་དེ་ཁྲོམ་ས་གཡས་གཡོན་ལ་ཁྲོམ་ས་གཡས་གཡོན་ལ་དེ་ཚུར་ཁྱེར་བྱེད་མི་འདུག་ཞག་གི་ལས་དུ་ར་གཉེར་ལེན་པ་ཡང་ཨ་མ་ཁ་བྲལ་གི་ལ་ར། ཨ་མ་དང་སྤུན་ཀྱག་དེ་ཚོ་ཁ་བྲལ་བྱེད་ཡང་ཁག་པོ་བྱེད་ལ་ར། ད་ག་ཡོད་མ་རེད། ད་ལགས་སོ། ད་ཁ་ལོར་ད་སུ་སེམས་པ་ནེམ་ནས་ལས་རོ། ད་སུ་སེམས་གསོ་སྤྲད་རོ། མི་ལུས་ཐོབ་གི་རེད་ལ། ད་དུ་སེམས་འགྲོ་ལས་ད་གཉེར་ལེན་ད་བསྡད་པའི་རིང་ལ་ད་ཁོ་ཚོ་ཡོད་དུས་ཙམ་པ་ང་ཚོ་ཡག་པོ་བྱས་ཡིན་པ་ལས། ཁོ་ཚོ་མི་ད་ནག་རིལ་ཁོ་རང་ཡོད་དུས་ང་ཚོ་གིས་ཡག་པོ་བྱས་རེད་ལན་རོ། འོན་ཏེ་འགྱོད་པ་མ་སྐྱེ་ལན། ད་སྨོན་ལམ་ཡག་པོ་བྱ། འོན་ཏེ་བྱས་ལན་ད་གཙོ་བོ་དེ་ཁ་ལོར་ད་འོན་ཏེ་འགྲོ་རེད། ད་ང་ཚོ་སྦག་སྦག་བཏང་ཡ་དང་ག་རི་བཏང་མཁན་དེ་ཚོ་ཡོད། ལྷོད་ལྷོད་བྱས་ནས་མི་འདོད། ག་དུས་བཏང་ན་མི་འདོད། གཟབ་གཟབ་བྱས་ནས་བཏང་རོགས་བྱེད་ལས་འགན་ཤུགས་ཆེན་པོ་ཅིག་ཡོད་རེད་དྲན་གྱི་འདུག་ར། ཨ་ནི་སྙིང་རྗེ་སེམས་ཅན་སྐད་ཆ་བཤད་མ་ཤེས་མཁན་དེ་ཚོ་ཉན་གི་དང་མང་པོ། ང་ཚོ་མི་དེ་ཚོ་ད་འགྲིག་འགྲོ་ར་ཡ། བསམ་བློ་ཡག་པོ་བཏང་ན་འགྲིག་འགྲོ་ར་ཡ། སེམས་ཅན་དེ་ཚོ་ད་སྙིང་རྗེ་ར་མ་རེད། སྙིང་རྗེ། ཁོ་ཚོ་བསད་ནས་བརྡུངས་ནས་ག་རེ་ཁུ་ག་རེ་ད་ལབ་ས་མེད་རྒྱུ། ཀམ་པི་ལེན་སྤྲད་ས་མེད་རྒྱུ། ཁྲིམས་མེད་རྒྱུ། ཨེ་འགྲོ་ཆ་དེ་ད། འཛམ་གླིང་འདི་ལ་དངོས་གནས་ཨ་སི་ལི་གདོན་འདྲེ་ང་ཚོ་མི་དེ་ཚོ་ཆ་དེ་ད་ལ་ས། པེ་ཤ་གི་ལྟོགས་ལག་བྱས། ཨ་ནི་ཕར་ཚུར་ཕྲག་དོག་ང་རྒྱལ་བྱེད་ར་སེམས་ཅན་ད་འདི་ཁ་ལོ་ད། ག་རེ་གོ་ཅི་ན་རྩིང་ད་གྲང་ང་ན་རྩིང་མི་འདུག་ཡ་ག་རེ་བྱེད་བྱེད་རེད་ད་འོ་འདི་གི་བསམ་བློ་བཏང་རོགས་བྱེད་ལེ་ད། ཨ་ནི་ང་ཚོ་དེ་ལས་རྒྱུ་འབྲས་རྩི་ངེས་རུ་རོ་ཨ་ད། ལས་རྒྱུ་འབྲས་རྩི་ངེས་ཡོད་དུས་མི་འདི་ད། ད་ལྟ་ཁ་ལོ་ད་སེམས་ཡོད་ས་ཡོད་ཅེར་ད་པ་ད་ཁ་ལོ་ད། བདེ་བ་དགོས་ངེས་རྐྱང་རྐྱང་མ་རེད། འོ་འདི་ད་གཙོ་བོ་ད་འོ་འདི་ལས་ད་སྐད་ཆ་ཡ་མ་འདི་འཁྲུལ་འགྲོ་འདུག་རོ། གཙོ་བོ་འདི་སྦག་སྦག་དང་ག་རི་མོ་ཊ་ག་རེ་བཏང་དགོས་ན་གཟབ་གཟབ་ཅིག་བཏང་རོགས་བྱེད་ལེ་ཚང་མ་ལ་ངེད་ཀྱིས་ད་འབོད་སྐུལ་རང་ཡིན་རོ་ད། ད་ལྟ་ང་ཚོ་ལ་བྱུང་སོང་རོ་ཨ་འདྲ་འགྲོ་ད་ཁྱོད་ཚོ་དྲན་གྱི་ཡོད་ཀྱི་རེད་ཡ། ད་སེ་ཊིང་ཡག་པོ་བྱེད་མེད་ད་ཁྱོད་ཚོ་སོ་ཊར་ལྟ་འདུག་རོ་ད་ལྟ། ཀྱེ། འདི་མི་འདུག་ད་སེམས་པ་བེད་ཁོ་ར་འདི་ཆ་འཇིགས་པོ་འཇིགས་པོ་ཆགས་འདུག་འདི་མི་འདུག་ཨ་ནི། ད་ཁ་ཤས་དྲན་གོ་ར་ད་ཡ་སེམས་ཅན་དོན་དག་ཡིན་ནའི་འདི་ལས་ཡོད་ད་ཆོས་མེད་མཁན་འདི་དྲན་གོ་ར་ད། ག་ཡ་མ་འདི་ཁྱོད་དྲན་ཆོག་གོ་ར་ད་འདི་ཡ། ད། མི་ལས་དེ་དཀའ་ལས་ཁག་པོ་འདུག་དངོས་གནས་ཁོ་རང་དངོས་གནས་ཁོ་རང་། འཇིག་རྟེན་འདི་འཁོར་བ་སྡུག་བསྔལ་ལས་དང་དངོས་གནས་བཅིངས་ཤར་དང་འཁོར་བ་སྡུག་བསྔལ་བཅིངས་ཤར་དང་། ཆོས་ཅེས་འཇམ་ཏིག་ཏིག་བསྡད་བསྡད་ན་ར། སྐྱིད་ཤོས་ར་མཐོང་ས་མི་དགོས་ཅེས་བརླག་འགྲོ་ན། དེ་རིང་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ད་ཁ་བ་དེ་ནས་གཙོ་བོ་དེ་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི། སོ་སོ་གི་བྱ་བ་ག་རེ་བྱས་པ་ཡིན་ན་ཡང་ད་ལྟ་ཁྱོད་རང་གིས་མི་གཅིག་ལ་གནོད་པ་བསྐྱལ་ནས་ཁྱོད་རང་སྐྱིད་པོ་བྱུང་ཡོད་ན་ཉི་མ་གཅིག་ད་ལྟ་མ་ཡོང་ན་སང་ཉིན་མ་ཡོང་ན། ཧབ་ཏ་གཅིག་རྗེས་ལ་མ་ཡོང་ན་ཟླ་བ་གཅིག་རྗེས་ལ་མ་ཡོང་ན། ལོ་གཅིག་རྗེས་ལ་མ་ཡོང་ན་འདི་མི་ཚེ་འདི་ལ་མ་ཡོང་ན་རྗེས་མ་མི་ཚེ་འདི་ལ་ཁྱོད་རང་གཅིག་པ་གཅིག་ག་ཡོང་གི་རེད་ལས། འོན་ཏེ་ད་ཁྱོད་རང་ཐར་ས་འོ་རེད་མ། དེ་རུ་ང་ཚོ་ལས་ཡོད་ཨ་ཡ། ལས་བྱེད་པ་ཆུ་མི་ཟ་ལས། ང་ཚོ་བྱ་བ་ག་རེ་བྱེད་ཚར་རྒྱུ་དེ་མི་འདོད་ཁྱོད་རང་གི་འཕྲོ་བརླག་འགྲོ་ཡོད་མ་རེད་ལས། བྱ་བ་ཡག་ག་བྱེད་ཡོད་ནའི་འདྲ། བྱ་བ་སྡུག་ག་བྱེད་ཡོད་ནའི་འདྲ་མི་འདོད། ཁྱོད་རང་བྱེད་ཚར་རྒྱུའི་ལས་ཀ་བྱོས་ར། འོན་ཏེ་ཁྱོད་རང་འཕྲོ་བརླག་ནམ་ཡང་འགྲོ་གི་མ་རེད་ལས། ཁ་ཤས་དྲན་གྱི་ཡོད་རྒྱུ་ད་ལས་ཀ་ཡག་པོ་བྱེད་རོགས་ང་ཆོ་མི་འདུག་ལས་ཀ་ཡག་པོ་བྱེད་ཆོ་མེད་པ་དེ་འདྲ་ག་རེ་དགོས་ཀྱི་མ་རེད། ཁྱོད་རང་ལ་འབྲས་བུ་ཉི་མ་གཅིག་སྨིན་གྱི་རེད་ལས། འོན་ཏེ་ཨ་ནི་ཚང་མ་ལོ་ད་གཙོ་བོ་དེ་གོང་ས་མཆོག་གི་བཀའ་སློབ་ནམ་ཞག་རྒྱུན་དུ་གསུང་གསུངས་པ་རེད་རོ། སེམས་པ་བཟང་པོ་བྱེད་ལས་ད། སེམས་པ་བཟང་པོ་བྱེད། ཡིན་གཅིག་མིན་གཅིག་ཁ་ལོར་ད། ང་ལ་མཇལ་ཁ་རག་མ་སོང་། ཁོང་གིས་མཇལ་ཁ་ཐོབ་མ་སོང་ལས་བྱོས་ཨ། དེ་འདྲའི་ཁ་ལོ་བྱིན་རླབས་མེད་པའི་སོ་ར་འགྲོ་ཡ། ཁོང་གིས་མཇལ་ཁ་མ་ཐོབ་ན་བྱིན་རླབས་མེད་པའི་སོ་ར་ནི་འགྲོ་ག་རེ་སྐུ་ཅིག་མ་རེད་ལས། ཁོང་གིས་འདི་གསུངས་ཡོད་རེད་ཡ། ཨ་ནི་འདི་ག་རེ་བྱས་གསུངས་ཡོད་ལབ་ན་ང་ཚོ་མི་གི་བསམ་བློ་བཏང་དང་འགྱུར་བ་བཏང་ཡ་ཆེད་དུ་རེད་ད། འདི་ཡ་ཁ་ཤས་ད། བླ་མ་རྩ་ཆེན་འདི་ཚོ་མཇལ། གནས་རྩ་ཆེན་པོ་འདི་མཇལ་བྱེད་མི་འདུག་ཞེ་པོ་བྱིན་རླབས་ཐོབ་ཡོད་འདི། ཆོས་ཁ་ནས་པ་བགྲང་། ཁ་ལོ་དཔེ་ཆ་འདི་ཚོ་པ་བགྲང་བགྲང་ན་མི་འདོད། ཁ་ལོ་ཞེ་པོ་བྱིན་རླབས་ཐོབ་ཀྱི་འདུག་དངོས་གྲུབ་ཐོབ་ཀྱི་འདུག་འགྲོ་ག་རེ་སྐུ་ཅིག་མ་རེད་ད་ལས་ན། གཙོ་བོ་འདི་སོ་སོ་བསམ་བློ་བཏང་དང་འགྱུར་བ་བཏང་། མི་གཞན་ལ་གནོད་པ་མ་བྱེད་ར། བསམ་བློ་སིམ་པལ་རེད་འདི་ཡ། གཞན་ལ་གནོད་པ་མ་བྱེད། ག་དུས་ནས་ད་མི་གཞན་པ་སྐོར་ལ་སྡུག་ཅག་ལབ་ཡ་གི་འདི་མ་བྱེད་ད། ཁྱོད་རང་ཚོ་ད་ཁ་ཤས་གོམས་ད་གཤིས་ཀ་རུ་ཆགས་འདུག་ད་སྐད་ཆ་བཤད་ཤེས་ཀྱི་མི་གཞན་པ་སྐོར་ལ། ཁྱོད་རང་གིས་ད་ལྟ་མི་གཞན་པ་ཅིག་སྐོར་ལ་སྡུག་ཅག་བཤད་བསྡད་ཀྱི་ཡོད་ན་གཅིག་པ་གཅིག་གིས་མི་གཞན་པ་གིས་ཁྱོད་རང་སྐོར་ལ་སྡུག་ཅག་རང་བཤད་ཀྱི་རེད། འོན་ཏེ་ཐར་ས་ཡོད་མ་རེད་ལས། འཁོར་བ་རེད་ལས། འཁོར་བ་ལས་ཉེན་ཁ་ཆེ་བོ་ཞེད་སྣང་ཚ་བོ་ཡོད་རེད་ད། ཁྱོད་ཚོས་ཧ་གོ་གི་མེད་ན་འོན་ཏེ་ལས་ཡིན། གཙོ་བོ་ད་སེམས་པ་བཟང་པོ་བྱེད་ན་ཉིད་ལ་ས་སོ་སོའི་སྐྱིད་པ་མི་གཞན་པའི་སྐྱིད་པ་འོན་ཏེ་ཡོད་རེད་ད། ལགས་ད། སོ་སོ་ཁྱེར་འགྲོ་ཡོད་རེད་ལས། ད་སོ་སོ་བྱེད་རྒྱུ་ལས་ཀ་དེ་སོ་སོ་ཁྱེར་འགྲོ་ཡོད་རེད། དེ་རིང་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ངའི་ནག་རིལ་ལ་སྨོན་ལམ་རྒྱག་རོགས་གྱིས། ཁོ་རང་མི་ལུས་མགྱོགས་པོ་ཐོབ་པ་ཤོག་ལབ་བྱེད་ངས་ཁྱོད་རང་ཚོ་ད་མི་ལུས་མེད་ནས་ད་ཁྱོད་རང་ཚོ་ངོས་ནས་སེམས་པ་གཏིང་ནས་སྨོན་ལམ་རྒྱག་རོགས་བྱེད་ལས། ཨ་ནི་ཁྱི་ལ། ཁྱི་དེ་བྱེད་མཁན་གསོ་སྐྱོང་བྱེད་མཁན་རེད་དོ། ད་ལྟ་DK Animal དང་། ཨ་ནི་ང་རང་གི་རི་སེན་ལི་ངོ་ཤེས་པ་ཅིག་ཡོད། MT ནས་ཡ་མུ་ན་ཁྱིམ་ཚང་ཁོ་རང་གི་ཧ་ལས་པའི་དངོས་གནས་ཁོ་རང་ལྟ་རྟོག་ཡག་པོ་བྱེད་དུས་MT གི་སི་ཊེ་ཌོག་དེ་ཚོ་ཁྱི་འཁྱམ་མི་འདུག་ཡོད་ར། ཁོང་ཚོ་ལ་ཁ་ལག་སྤྲད་འོ་མ་སྤྲད་བྱས་བྱས་ཉི་མ་རྟག་པར་དང་། ཨ་ནི་དེང་སང་ལྡི་ལི་ལ་དེ་ཁ་ལོར་ད་ཕོ་གི་སྨུག་པ་ཤུགས་ཆེན་པོ་ཡོད་དུས་མི་འདུག་ག་རི་གི་རྫི་བྱས་ཡོད་དང་མིག་མ་མཐོང་བྱེད་མི་འདུག་དེ་ཚོ་ལ་ཡང་མཇིང་པ་ལ་ལྟ་གློག་ཡོད་ཆེམ་ཆེམ་མཇིང་པ་ལ་ལྟ་ཡོད། ཁོ་རང་གིས་དཔེ་ཡག་པོ་འདི་བྱེད་ཀྱི་འདུག་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཁོ་རང་དེ་དངོས་གནས་ད་འདིར་ད་གོང་ས་མཆོག་བཀའ་བརྩི་ངེས་རེད་ལས་དེ་འདྲའི་གྲས་ཀྱི་མི་དེ་ཚོ་ཡོད། ཨ་ནི་ཁ་སང་ངའི་བརྙན་ཐུང་ནང་གཅིག་ཨ་ནེ་ལགས་ཅིག་བླུགས་ཡོད་ར། རྡོ་རྗེ་གདན་ནས། མོ་རང་དངོས་གནས་བྱང་ཆུབ་སེམས་དཔའི་ལས་ཀ་བྱེད་ཀྱི་འདུག་དེ་ཚོ་ཚང་མ་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་བརྩི་ངེས་རེད་ལས་ར། གཞན་པ་ཁ་ཁུ་ཅིག་མ་རེད། གཞན་པ་ཁ་ནས་ད་རྒྱལ་བ་ཡིད་བཞིན་ནོར་རྒྱལ་བ་ཡིད་བཞིན་ནོར་ལབ་ནས་ཁེ་བཟང་ཟ་དེ་ངེས་གཅིག་ཡོད་རེད་ད། དེ་ཚོ་འགྲིག་མ་རེད་ད། ད་ལྟ་གནས་སྐབས་རིང་སྐྱིད་པོ་བྱུང་གི་རེད་ད། ཁ་ལོར་ད། ཌོ་ལར་ལྗང་གུ་ཌོ་ལར་གྱི་ད་ ཤོག་བུ་བརྗོད་ར་འོ་འདི་དྲི་མ་མང་པོ་སྣུམ་མེད་ར་ཡོད་ར། ཡིན་པ་ཡིན་ནས་ད་འདི་གི་ཡོད་སྐྱོ་ར་ལ་གཏན་དུ་བདེ་བ་འདི་ནམ་ཡང་འགྲིག་གི་མ་རེད་ལས་ད། བརྙན་ཐུང་ལྟ་དུས་རིང་པོ་འགྲོ་ཆགས་སོང་ར། དགོངས་པ་མ་ཚོམ། ཚང་མ་ལོ་ག་བ་དེ་ནས་གཟབ་གཟབ་བྱེད། སེམས་པ་བཟང་པོ་བྱེད་ལས།